སྐྱིད་པོ་ཞེ་པོ་འདུག་ཡ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ལ་དྭགས་ཀྱི་རྒྱལ་ས་གླེ་གི་མགྲོན་ཁང་དེ་གླེ་ཞེས་པའི་མགྲོན་ཁང་དེ་ནས་འཚམས་འདྲི་ཞོགས་པ་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་ཚོ་རོགས་པ་དང་ང་ཚོ་དེ་གླེ་གཡས་གཡོན་གྱི་ད་དགོན་པ་དང་མཆོད་རྟེན་དེ་འདྲ་དང་དེ་འདྲ་ལ་མཆོད་མཇལ་འགྲོ་ཡ་ཡིན། ཨ་ནི་དེའི་སྐོར་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ད་ང་ཚོ་ད་ལྟ་བསྡད་ས་གི་མགྲོན་ཁང་དེ་དེ་རྒྱབ་ལོགས། ངའི་རྒྱབ་ལོགས་དེ་ལ་འདུག་འོ་དེ་རེད། མགྲོན་ཁང་དེ་རེད། དེ་རྒྱབ་ལོགས་ཀྱི་མགྲོན་ཁང་དེ་རེད། དེ་མགྲོན་ཁང་དེ་གི་ནང་ལོགས་དཔེ་ཡག་པོ་འདུག་ནང་ལོགས་དེ་ཆ་ཚང་དཔེ་ཡག་པོ་འདུག་ད་ཉི་མ་འདུག་ལྟ་ར་ཉི་མ་ཚ་བོ་འདྲ་ཞིག་འདུག་དེ་ཡིན་ནའང་གནམ་གཤིས་དེ་ཡང་ཨེ་སི་འདྲ་བོ་རེད་ཤག་ཨེ་སི་ལས་ཀྱང་འདྲ་བོ་ཞིག་འདུག་ད་དེ་ནི་ཕྱི་ལོགས་ནས་ཡར་ཞིག་སྟོན་པ་ཡིན་ན། མགྲོན་ཁང་འདི་ཕྱི་ལོགས་ནས་ཡར་ཞིག་སྟོན་པ་ཡིན་ན། ད་དེ་འདྲ་རེད་ཤག་དུས་མ་ལས་རེད་ཤག་དེ་ནས་མར་ཡོང་། དེ་གླེ་ལ་ཁྲིད་དོ། འོ་དེ་མགྲོན་ཁང་དེ་རེད། ད་འདུག་སེ། ཡར་འདུག་སེ་ཡར་འཛུལ། ཨ་ནི་དེ། ད་དེ་ལ་ད་ཡུལ་སྐོར་སྤྲོ་འཆམ་རྒྱ་གར་མང་པོ་ཅིག་སླེབས་ཤག་དེ་མགྲོན་ཁང་དེ་རེད། མགྲོན་ཁང་དེ་རེད། མགྲོན་ཁང་། མགྲོན་ཁང་སྤུས་དག་འདུག་མགྲོན་ཁང་། མགྲོན་ཁང་ཡག་པོ་དཔེ་འདུག་མགྲོན་ཁང་སྤུས་གཙང་འདུག་མགྲོན་ཁང་སྤུས་དག་འདུག་ཆེ། ལགས་སོ། མགྲོན་ཁང་འདི་རེད། རོགས་ང་ཚོ་ཕ་གིར་སྒུག་བསྡད་འདུག་མོ་ཊ་སྒུག་བསྡད་འདུག་མོ་ཊ། མོ་ཊ་སྒུག་བསྡད་འདུག་ཆེ། མོ་ཊ་སྒུག་བསྡད་རེད་ལ། ལགས་སོ། ད་དེ་འདྲ་ཞིག་ཡ། ད་འགྲོ་བསྡད་ཡོད། ད་ང་ཚོ། ད་འགྲོ་བསྡད་ཡོད་ཅེས། མོ་ཊ་ཚ་བོ་ཅིག་རག་སོང་ཅེས། མོ་ཊ་དེ་ན་འགྲོ་བསྡད་ཡོད། མོ་ཊ་དེ་ཁ་སང་ཟིན་ཐོ་ལ་ཁོ་ཚོ་འགྲོ་ས་མོ་ཊ་དེ་རེད། ད་ང་ལ་དེ་མོ་ཊ་དེ་ན་འགྲོ་བསྡད་ཡོད། ལགས་སོ། ད། ཡ། ད་འགྲོ་དུས་ད། ད་འགྲོ་དུས་དེ། ཡུལ་ལྗོངས་སྐོར་སྐྱིད་པོ་ཅིག་འདུག་ཝའོ། དེ། ཡུལ་ལྗོངས་སྐྱིད་པོ་འདུག་ལ་ཡིན་དེ། ད་འགྲོ་འགྲོ་རེད་ད། ད་ལ་དྭགས་ནང་ལོགས་ཀྱི་དེ་དགོན་པ་དང་དེ་བ་ལ་མཆོད་མཇལ་འགྲོ་ཡ་ཡིན་པ། ད་དེ། ད་དེ་ངའི་རྒྱབ་ལོགས་དེ་ངའི་རོགས་པ། དབང་ཆེན་སྟོབས་རྒྱལ། དབང་ཆེན་སྟོབས་རྒྱལ་ས། དབང་ཆེན་སྟོབས་རྒྱལ་ས་ཁོ་ར། ད་ང་ཚོ་དེ་རིང་གླེ་ནང་ལོགས་ཀྱི་དགོན་པ་དང་དེ་ཚོ་ལ་མཆོད་མཇལ་འགྲོ་ཡ་ཡིན། དེ་ཞུ་ལ་ནི། ད་ཕ་གི་ད་གངས་རི། གངས་རི་དེ་འདྲའི་མཐོང་གི་འདུག་ལེ། སྐྱིད་པོ་འདུག་ལེ། སྐྱིད་པོ་འདུག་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 དེ། གངས་རི་དེ་འདྲའི་མཐོང་གི་འདུག་དེ། ད། What's up? འདི་ང་གཉིས་ཇོ་བོ་རིན་པོ་ཆེ་ཤོད་དེ་ག་ལ་ང་གཉིས་བསྡད་རོགས་རེད་ད། ད་དེ། འགྲོ་དུས་ཡོད། ད་ཞྭ་མོ་མ་གོན་ན་ཡང་ཉི་མ་ས་གི་འདུག་ཉི་མ་དེ་ཚ་གི་འདུག་འོ་དེ་ཉི་མ་ས་གི་འདུག་དེ་ཅང་ཞྭ་མོ་མ་གོན་རང་གོན་རེད་ཤག་ད་དེ། ཨ་ལེ་དེ་དེ། ཝའོ། ད་དེ་དེ་ནས་ཕར་ད། མ་ཆེན་པོ་ཡོད་འདུག་ད། དེ་ནས་ཕར་ད་དེ་རྒྱལ་ས། ད་དེ་རི་སྒང་ལ་གངས་རི་བྱས། ད་དེ་འོ་དེ་ལ། རྒྱལ་བ་དོན་གྱི་བདག་པོ། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་ས་གི། གསུང་ཆོས་ར་བ་ཁང་དེ་རེད་ཤག་དེ་ལ་དྭགས་མི་མང་གི་གོ་སྟོན་སྲུང་བརྩི་ཞུ་ས་དང་ད་འཁྲུངས་སྐར་དེ་ཚོ་སྲུང་བརྩི་ཞུ་ས་ས་ཆ་ཞིག་ཐོག་དེ་དེ་རེད་ཤག་དེ་དེ་མི་ཐུབ། དེ་ལས་དེ་དེ་ནང་རྒྱུ་གསུང་ཆོས་གནང་ས་དེ་དེ་ཡིན་པ། སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་དེ་དེ་ནང་ལ་རྒྱབ་ཡོད་ཟེར། བརྙན་ཐུང་ནང་མང་པོ་མཇལ་གྱི་འདུག་རྒྱབ་ལོགས་ལ་གངས་རི་བྱས། རྒྱབ་ལོགས་ལ་གངས་རི་བྱས། དེ་འོག་དེ་ལ་དེ་སྐྱབས་མགོན་རིན་པོ་ཆེ་གི་དེ་ལ་གསུང་ཆོས་ར་བ་ཁང་དེ་རེད་དོ། དེ་ནང་ལོགས་ལ་ད་ལ་དྭགས་མི་མང་གི་དེ་དེ་ཞུ་ས་དེ་རེད་ཤག་ད་ལྟ་འཁྲུངས་སྐར་སྲུང་བརྩི་ཞུ་ས་དང་ད་གོ་སྟོན་སྲུང་བརྩི་ཞུ་ས་བརྗོད་ར། ཨ་ནི་དེ་བྱས་དེ་ག་ལ་སྐྱབས་མགོན་རིན་པོ་ཆེ་དེ་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་དུས་ཙམ་པ། ཨ་ནི་གསུང་ཆོས་གནང་ས་དེ་རེད་ཤག་གསུང་ཆོས་ར་བ་ཁང་དེ། རྒྱ་ལོ་དུས་སུ། རྒྱ་ལོ་སྲིད། རྒྱ་ལོ་དུས་སུ་ཅལ་ནང་། དུས་སྲིད། ཨོ་དུས་སུ་དེ། རྒྱལ་བའི་ཕོ་བྲང་། ནང་མི་མཇལ་ཁ་ཞུས་པའི་ས་ནས་དེ་འགྲོ་དུས། ང་ཚོ་རྒྱལ་བའི་ཕོ་བྲང་ལ་འགྲོ་གི་ཡོད། རྒྱལ་བ་རིན་པོ་ཆེའི་ཕོ་བྲང་། ལ་དྭགས་ཀྱི་རྒྱལ་བ་རིན་པོ་ཆེའི་ཕོ་བྲང་མཇལ་ག་འགྲོ་གི་ཡོད། ད་ལྟ་ང་ཚོ་རོགས་སླེབས་འདུག་བཀྲ་ཤིས་བདེ་ལེགས། ཨེ་སོང་ཆེ། གཟིམ་ཆུང་མཇལ་ག་འགྲོ་ཡ་རེད། གཟིམ་ཆུང་མཇལ་ག་འགྲོ་ཡ་རེད་ཤག་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་མཇལ་ག་འགྲོ་ཡ་རེད་ཤག་ང་ཚོ། གཟིམ་ཆུང་མཇལ་ག་འགྲོ་ཡ་རེད། རྒྱལ་བ་རིན་པོ་ཆེའི་གཟིམ་ཆུང་། རྒྱལ་བ་རིན་པོ་ཆེའི་ཕོ་བྲང་ལ་དྭགས་ཀྱི། ད་དེ་གཡས་གཡོན་ལ་ལྕང་མ་ཞེ་པོ་བཏབ་ཤག་ལྕང་མ་ཞེ་པོ་བཏབ་ཤག་ང་ཚོ་རྒྱལ་བའི་ཕོ་བྲང་སླེབས་སོང་། རྒྱལ་བ་རིན་པོ་ཆེའི་ཕོ་བྲང་དེ་སླེབས་སོང་། རྒྱལ་བ་རིན་པོ་ཆེའི་ཕོ་བྲང་གཡས་གཡོན་ལ་ལྕང་མ་ཞེ་པོ་བཏབ་ཤག་དངོས་གནས་དྲང་གནས་སྐྱིད་པོ་བཟོ་ཤག་མེ་ཏོག་དེ་རྒྱལ་བ་རིན་པོ་ཆེའི་ཕོ་བྲང་མཇལ་ཁ་ཞུ་བ་སླེབས་དུས། ལགས་སོ། དེ་གཅིག་ནི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལ་དྭགས་ཀྱི་གཟིམ་ཆུང་ལ་མཇལ་ཁ་ཞུ་བ་སླེབས་དུས། དེ་ད་དེ་ནི་པ་མེ་ཏོག་དེ་འདྲ་དེ་ཤིན་ཏུ་མེ་ཏོག་མང་པོ་བཏབ་ཤག་མེ་ཏོག་ཡི་རེ་ཉུང་དེ་འདུག་ང་ཚོ་སྐོར་ར་འགྲོ་དུས། རོ་པང་ལ་ངན་ལ་འགྲོ་ས་སོང་། དེ་ང་ཚོ་ཐོག་ལ་མཇལ་ཁ་ཞུ། ཐོག་ལ་མཇལ་ཁ་ཞུ་འགྲོ་དུས། ཐོག་ལ་མཇལ་ཁ་ཞུ་འགྲོ་དུས། གཟིམ་ཆུང་མཇལ་ཁ་ཞུ་འགྲོ་ཡིན། གཟིམ་ཆུང་། གཟིམ་ཆུང་ནང་ལོགས་བརྙན་ཐུང་བཟོ་ཆོག་གི་ན་གོ་མ་སོང་། བཟོ་ཆོག་ན། གང་ལྟར་དུ་སེ། སེང་ཁྲི། འུ་ཐུག་ཅི་ཚ་ཡིན། འོ་ལ་གཟིམ་ཆུང་རྙིང་པ་དེ་དེ་ནང་ལ་འདུག་གཟིམ་ཆུང་རྙིང་པ་རེད། གཟིམ་ཆུང་རྙིང་པ་དེ་དེ་ནང་ལ། ཉི་མ་གཟིམ་ཆུང་རྙིང་པ་དེ་དེ་རེད་ཤག་རྒྱལ་བ་རིན་པོ་ཆེའི་གཟིམ་ཁྲི། གཟིམ་ཆུང་རྙིང་པ་རེད། གཟིམ་ཆུང་རྙིང་པ་དེ་དེ་རེད་ཤག་འོ་ལ་རེད་དེ། གཅིག་གི་བོད་ཡིག་དེ་དེ་འདུག་ཤག་ད་ནང་ཆོས་དེ། ནང་ཆོས་དེ་རྒྱལ་བ་རིན་པོ་ཆེ་གི་མི་མང་མཇལ་ཁ་ཞུས་སོང་། དེ་འོ་ལ་ཞུ་དགོས་པ། དེ་ནས་ཡང་མི་མང་ཕེབས་ཀྱི་ར། ཨོ་དེ་རེད། ད་ང་ཚོ་སྐོར་ར་ཅིག་འགྲོ་ཤོག་ད་དེ་སྔ་མོ་དུ་གཅིག་ཞོན་དགོས་ཡིན་པ་ར། ཞོན་པས། རིན་པོ་ཆེ་འདི་ལྕགས་དུང་དེ་ལྕགས། རྣམ་ལྷན་རྒྱས། ད་ང་ཚོ་དེ་ཚར་སོང་། སྐྱབས་མགོན་ཆེ་རྒྱལ་བའི་ཕོ་བྲང་དང་དེ་ཚོ་མཇལ་ཁ་ཞུ་ཡ་རག་ཚར་སོང་། ད་ཉི་མ་དེ་ས་གི་ཐོག་འདི་ཡིན་དུས་ཙམ་པ་ནི་ཞྭ་མོ་མ་གོན་རང་གོན་རེད་ཤག་དེ་ཡང་ཞྭ་མོ་གོན་དགོས་རེད་ལབ་གི་འདུག་ཨོ་དེ་འདྲ་རེད་ཤག་ད་རྒྱ་ལོ་ལྟ་ད་རི་དེ་འདྲ་འདུག་རི་དེ་འདྲ་འདུག་རི་དེ་འདྲ་འདུག་དེ་ང་ཚོ་རྒྱ་ལོ་ལྟ་ད་མོ་ར་ལང་ཀ་དེ་ཚོ་ཡག་ཅིག་མ་རེད། དངོས་གནས་ཕི་ཏ་འདུག་ཕི་ཏ་དེ་ཚོ་ཡག་ཅིག་མ་རེད། དཀོན་མཆོག་གནམ་གཤིས་སྔོ་ཏིང་ཏིང་རེད་ཤག་དེ། ལྕང་མ། ལྕང་མ་དེ་འདྲ་འདུག་ལྕང་མ། རྒྱབ་ལོགས་ལ་གངས་རི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་རེད་ཤག་ཅེས། ལགས་སོ། ད་འགྲོ་འདོད་ཡོད། སའི་ཕོ་བྲང་པོ་ཏ་ལ། སའི་ཕོ་བྲང་པོ་ཏ་ལ་ཡི་ལ་ཡི། ཡ། ད་ཡུ་ཊུབ་ནང་མཐོང་དེ་དགོན་པ་དེ་དངོས་གནས་སླེབས་རེད་ད་དེ། ངེད་ནང་འདི་འབྲུག་རེད་ལེ། ད། གཉིད་ལམ་རེད་ད་ད་དེ། ག་དུས་སླེབས་ཀྱི་རེད་ག་རེ་ཧ་གོ། ད་ང་ཚོ་དེ་དགོན་པ་ཆུང་ཆུང་སླེབས་དུས། དགོན་པ་དེ། ད་ད་གངས་ལ་ཡ་ད་ད་གངས་རི་སྐྱིད་པོ་འདུག་ལེ། ཁྲི་རྩེ་དགོན་པ་སླེབས་སོང་། ཁྲི་རྩེ་དགོན་པའི་སྒོ་ཆེན་ཡང་ཚུར་དགོས། རོགས་པ་ཚོ་ནང་མདུན་ལ་འགྲོ་ད། ཁྲི་རྩེ་དགོན་པ་སླེབས་སོང་། ཁྲི་རྩེ་དགོན་པ། དེ་ཡང་སྐྱིད་པོ་ཡོད་རེད། མཆོད་མཇལ་ཡག་པོ་ཞུ་ཡ་རག་ས་རེད། ལ་དྭགས་ཀྱི་གྲོང་པ། སུ་ག་ན་རི། ཁྲི་རྩེ་དགོན་པ་དེ་དུ་སོའི་གྲོས་ར་ད་འགྲོ་དེ། ཨོ་ཟ་ཡ་དེ་ད་རྒྱན་ཚ་ག་ལ་དེ་ནས་ཚ་བ་ར་དེ་རྒྱ་ཁྲི་རྩེ་དགོན་པ། ཡ་རིན་པོ་ཆེ། ཁྲི་རྩེ་དགོན་པ་འབྱོར་ར། ལགས་འོང་ལ། ཁྲི་རྩེ་དགོན་པ། མཆོད་མཇལ་ལས་ཡིན་ལེ། ཡ་བྱང་ཆུབ་རིན་པོ་ཆེ། སྐྱིད་དོ། དངོས་གནས། རྗེ་བདག་ཉིད་ཆེན་པོ་གི་དངོས་སློབ། སུ། སྟོད་ཤེས་རབ་བཟང་པོ་གི་སྐུ་སྐྱེ། ཨ་ལས། ཁྲི་རྩེ་རིན་པོ་ཆེ་དགོན་པ་ལ་སླེབས་ཏེ་ཡོད་ད་ང་ཚོ། མཆོད་མཇལ། ད་དེ་ནི་མ་ཅི་ད། སྟོད་ཤེས་བཟང་སྨད་ཤེས་བཟང་། རྗེ་བདག་ཉིད་ཆེན་པོ་གི་བསྟན་པ། དེ་རེད་ལ། སྟོད་ཤེས་བཟང་གི་ནི། ད་ཁྲི་རྩེ་དགོན་པ་མཆོད་མཇལ་ལས་དེ་ད་དེ་ང་དེ་བོད་ཀྱི་དགོན་པ་རང་རེད་ཟེར་ནང་བ་རེད་ཤག་དེ་ཨ་ཅེ་དེ་བོད། རིམ་བཞིན་དུ་མཆོད་མཇལ་ཕེབས་འདུག་བོད་ཀྱི་དགོན་པ་རང་རེད་ཤག་དེ་དང་། དེ་གྲྭ་པ་ཚོ། རྗེ་ཙོང་ཁ་པ་ནང་ལོགས་ནམ་རྒྱུན་ཡིན་ན་ཕྱག་གཉིས་ཀ་སྒང་ལ་ཡར་ཡོད་ཨ། མཆོད་སྦྱིན་གྱི་རྣམ་པ་དང་། ཆོས་འཁོར་གྱི་རྣམ་པ་ལ་ཡོད་ཨ། དེ་རྗེ་ཚེ་འཛིན་མ། རྗེ་ཚེ་འཛིན་མ་ལབ་ཡ་དེ་ང་ཚོ་ཨ་ནི་ཚེ་སྒྲུབ་ཀྱི་ལྷ་ཡ་ཆགས་པ་རེད། ད་ལྷ་ལབ་ཡ་ད་ཡོད་མ་རེད། ཚེ་སྒྲུབ་སྐོར་གྱི་ཆགས་པ་རེད། བླ་མའི་སྐུ་ཚེ་བརྟན་ཆེད་དུ་རྗེ་ཚེ་འཛིན་མ་དེ་སྒྲུབ་དགོས། ཁྲི་རྩེ་དགོན་པའི་འདུ་ཁང་ནང་ལོགས་ཀྱི་གྱང་བཞུགས་ཁྲི་བྱས། བོད་ཀྱི་བཟོ་ལྟ་རང་རེད་ཤག་བོད་ཀྱི་དགོན་པའི་བཟོ་ལྟ་རང་དངོས་གནས་དེ་དགེ་འདུན་མང་བཞུགས་ས། ཀ་བ་གང་ཚང་བོད་ནང་བཞིན་བོད་ཀྱི་དགོན་པའི་བཟོ་སྐྲུན་རང་འདུག་ཡང་ན་ཁྲི་རྩེ་དགོན་པ་གི་ཕྱི་གི་བཟོ་སྐྲུན་འཛུགས་སྐྲུན་ལབ་མ་རེད། དེ་དེ་འདྲ་འདུག་གངས་རི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཁོ་ཚོ་འདི་ལབ་དགོས་རེད། ད་འདི་ལས་ཀ་གང་དགོས་འདི་གི་གནས་བབ་ ནང་དུ་ནང་ཞིག་ཡོད་གཙང་མ། ད་དེ། ཁྲི་རྩེ་དགོན་པ། ཁྲི་རྩེ་དགོན་པ་མཆོད་མཇལ་སླེབས་ཏེ་ཡོད། ང་ཚོ་འདི་ནས་མཆོད་མཇལ་ཚར་སོང་། ད་དེ་ནས་ཚུར་ཡོང་། དེ་ནང་ལོགས་ལ་རྒྱལ་བ་བྱམས་པ་སྐུ་འདྲ་ཆེན་པོ་ཞིག་འདུག་འོ་དེ་ལ། སྐོར་ར་ཅིག་འགྲོ་གི་རེད། སྐུ་ཚེ་ཉིན་བྱེད་ཉིད་ཀྱི་ཆོས་ཚུལ་གང་ཡིན་པའམ། འགྲོ་ལ་ཕན་པར་ཁྱེད་རྣམས་ལ་ཇི་སྙེད་ཅིག་གང་དག་ཡང་དག་ཐོས་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་པའི། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཆོས་ནི་ཡུམ་དེ་ལ་ཕྱག་འཚལ། འཇམ་དཔལ་དཔའ་བོས་ཀུན་སྤྱོད་ཤེས་པ་ལ། ཐུགས་རྗེ་སྤྲུལ་པའི་བྱམས་པའི་ལས་ཅན་ལ། རྗེ་བཙུན་བྱམས་པ་མགོན་པོ་ཞབས་ལ། དེ་ཆོས་ཀྱི་ཞིང་དུ་ལ་ཆེན་པོ་ཞིག་ལ་ཞིང་དུ་ཞིང་དུ་ཞིང་དུ་བྱམས་མགོན་ཉིད་ཀྱི་དབང་པོ་ཞིག་བདག་གི་བློ་གྲོས་པད་མ་དཀར་ཞིང་ནི། ས་ལ་བབས་པའི་ཚོགས་རྣམས་ཚིམ་བྱེད་ཅིང་། དེ་ཚེ་རྒྱལ་བ་བྱམས་པ་རབ། ཕྱག་གཡས་ཟླ་བའི་གོ་ལ་བཞུགས་ཤིང་། བླ་མེད་བྱང་ཆུབ་མཆོག་ཏུ་ལྷུར་ལེན། ཀུན་དགའ་ཞིང་དུ་སངས་རྒྱས་ནས། དཀར་ཆོས་སྒྲུབ་པའི་ས་ལ་ཀུན་ཏུ། སངས་རྒྱས་བསྟན་པ་དང་དུ་སྐྱེ་ཞིང་། རྟག་ཏུ་བྱམས་པ་རྣམ་གསུམ་ཀུན་ཏུ། དེ་དུས་བྱམས་པའི་དཔུང་གིས་བརྒྱན་པ། འགྲོ་ཀུན་བྱམས་པའི་སྟོབས་ཀྱིས་བཏུལ། རྒྱལ་བ་བྱམས་པ་མགོན་པོ་བཀྲ་ཤིས་ཤོག། འདི་དག་བགྱིས་པའི་བསོད་ནམས་གང་ཡིན། མྱ་ངན་ཡོད་དང་དོན་གྲུབ་རྣམས། མྱ་ངན་ལས་ངེས་པར་རྟག་ཏུ་སྤངས་ནས། རྒྱལ་བ་བྱམས་པའི་ཞབས་དྲུང་དུ་སྐྱེ་བར་ཤོག། ཅེས་དང་ཡང་། རིན་པོ་ཆེ་མཆོག་ལ་ཞེས་པ་གསུམ་གཅིག་པོ་རེད། ཅེས་གང་གང་མི་ཚེ། གང་མི་ཚེ། རྒྱ་སྐྱེ་བོ་ལྟ་ཡི་ལྟ་ཡི་མ་ཡོང་བ། ཕྱི་རྒྱལ་ཞིག་འདུག་མི་སྐུ་མང་པོ་མཇལ་ནས་ཉམས་སྐྱེས་པ་ཡིན་ལ། ཉམས་སྐྱེས་པ་ཡིན་ལ། ད་ལན་ད་ལན་ནང་བཞིན་བྱེད་མ་སོང་། འོ་ད་རེད་ད་རེད་ད་རེད་སོང་། འོ་ད་རེད་ད་རེད། འོ་ད་རེད་ད་རེད་ད་རེད་སོང་། འོ་ད་རེད་ད་རེད་ད་རེད་སོང་། འོ་ད་རེད། འོ་ད་རེད་ད་རེད་ད་རེད་སོང་། སྒྲོལ་མ་ལ། སྒྲོལ་མ་ལ་ང་ནས་ཤི། ཨོ་རྣམ་ལྷན་རྒྱས་ད། ཁྲི་རྩེ་དགོན་པ་ཡི་ཐོག་ཁ་ཐོག་ཁ་དེ་ལ་ལྷ་མོ་ཁང་ཐོག་དེ་ལ་བྱོན་གྱི་ལས་ཡིན་པ། འདི་ནི་ཐོག་ཁ་ཐོག་ཁ་ལ་རེད་ཤི་ད་དེ་ཁྲི་རྩེ་དགོན་པ་ཡི། དེ་ནི་ཕར་གཟིགས་དང་གངས་ལ་གངས་རི་བྱས། དེ་ནི་མ་ཐོག་དེ་ཐུགས་ཆེ། ཨ་མ། དེ་འདྲ་བྱས། དེ་འདྲའི་ཡུལ་ལྗོངས་ག་འདྲའི་སྐྱིད་པོ། ད་ད། དེ་དཔེ་ཆ་རྙིང་པ་ད་ཟླ་ཚེས་མ་དེར་དེར་རེད། དེ། བོད་ཀྱི་དཔེ་ཆ་རྙིང་པ་ཟླ་ཚེས་མ་རེད་འདུག་ཕར་ཕྱིན། དཀོན་བརྩེགས་རེད་འདུག་བོད་ཀྱི་དཔེ་ཆ་དེ་ཀྱང་ཉར་རེད། དེ་རེད་ཤག་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། རྒྱས་འབྲིང་བསྡུས་གསུམ། རྒྱས་འབྲིང་བསྡུས་གསུམ་དེ་ར། དེ་འོག་ལ་སྒང་ལ་བསྡུ་བ་འདུག་བསྡུ་བ་འདུག་འོག་ལ་འབུམ་འདུག་འབུམ་འདུག་འབུམ་ལ་ཕར་འདུག་བྲིས་སོང་། འབུམ་ཕར་ལ་འདུག་ར། ཨ་དེ། རྗེ་རིན་པོ་ཆེའི་དངོས་སློབ། བྱང་སེ་ཤེས་རབ་བཟང་པོ། བྱང་སེ་ཤེས་རབ་བཟང་པོ། ཤེས་རབ་བཟང་པོ། དེ་ཁོ་དུ་ནམ་ཅི་ཡོད་མ་རེད། དངོས་སློབ་ར། སྟོད་ཤེས་རབ་བཟང་པོ་རེད། སྟོད་ཤེས་རབ་བཟང་པོ། དེ་ད་ལྟ་དེ་དེ་དགོན་པ་དེ་ཕྱག་བཏབ་ནི། ཕྱག་བཏབ། ཁྲི་ཟུར་རིན་པོ་ཆེ་གི་སྐུ་སྐྱེ་སྐུ་སྐྱེ་ལ་མ་ལ་སྐུ་ཕྲེང་དང་པོ། སྐུ་ཕྲེང་། རྒྱལ་བ་བྱམས་པ། རྒྱལ་བ་བྱམས་པ་བྱས། དེ་བླ་མ་དཔོན་དཔལ་ལྡན་ཤེས་རབ། ཤེས་རབ་ཀྱི་སྐུ་ཕྲེང་གཉིས་པ་ཡིན་ན། དེ་ཡིན་ས། ཞྭ་མོ་ཡག་པོ་མ་སོང་། དཔལ་ལྡན་ཤེས་རབ། དེ་ནས་སྐུ་རྙིང་པ་དེ་འདྲ་མང་པོ་འདུག་དེ་ནས་ ད་ལྟ་དེ་དངོས་གནས་བྱས་ན་དེ་རེད་ཅིག་ག་ལ་ཡང་། རྡོ་རེད་ཤག་དེ་ཚོ་གང་ཚོ། རྒྱ་ར། རྡོ་རེད་ཤག་དེ་ལ་ཅིག་ལ་དེ་སྐུ་ཐང་མིན་པ། རྒྱུད། དེ་ལ་མི་རྒྱུད་རེད་ཤག་དེ་བོད་ཀྱི་དཔེ་ཆ་ཟླ་ཚེས་མ་རེད། དཔེ་ཆ་རྩ་ཆེན་པོ་དེ་ནི་འདུག་ཟླ་ཚེས་གར་ཆེན་པོ། བོད་ཀྱི་འཛུགས་སྐྲུན་རང་རེད་འདུག་ད་དེ་དགོན་པ་དེ། བོད་ཀྱི། དེའི་ཅུང་ཟད་ཅུང་ཟད་ལ་བརྟེན་ནས། བོད་ཀྱི་འཛུགས་སྐྲུན་རང་རེད། དེ་སྒེའུ་ཁུང་འདི་ལྟ་སྟེ། སྒེའུ་ཁུང་འདི་ལྟ། དེ་ནི་མ་རི་ཟར་ད་གཟབ་གཟབ་མ་བྱས་ན། གཟབ་གཟབ་མ་བྱས་ན་རི་ཟར་འདུག་ཐབས་ལེགས། ཁྲི་ཟུར་དགོན་པ་མཆོད་མཇལ་ཚར་སོང་། དེ། ཁྲི་ཟུར་དགོན་པ་མཆོད་མཇལ་ཚར་སོང་། ཡུལ་ལྗོངས་ད་ལྟ་གནམ་གང་ཚོ་ངོ་ཏན་ཏན་བྱས། ཁྲི་ཟུར་དགོན་པ། མཆོད་མཇལ་ཚར་སོང་ད། ཁྲི་ཟུར་དགོན་པ་མཆོད་མཇལ་ཚར་སོང་། ལགས་སོ། ད་ཡང་གཞན་པ་ཅིག་འགྲོ་ཡ་ཡིན། ཨ་ནི་ཉིན་དུ་ན། དུ་མི་དུ་མི་བྱེད་གོ། ཁྲི་ཟུར་དགོན་པ་མཆོད་མཇལ་ཚར་སོང་། ང་ཚོ་ཆ་ཚང་ལོག་འགྲོ་གི་ཡོད། རྒྱ་ལོ། ལོག་ག་མ་ཚར་རེད། ད་ཁྲི་ཟུར་དགོན་པ་མཆོད་མཇལ་ཚར་སོང་། ཀ་ཀ་གླིང་ལ་མཆོད་རྟེན། མཆོད་རྟེན་ཀ་ཀ་གླིང་། དེ་དེ་དྲག་རྒྱབ་དང་དེ་ནས་བཀའ་ལ་དུ་ལ་ཆོས་མི་འགྱུར། རྒྱལ་སྒོ་སྒང་ལ་དཀྱིལ་འཁོར་དང་དཀྱིལ་འཁོར། དེ་རྒྱལ་སྒོ་སྒང་ལ་དཀྱིལ་འཁོར་ཅིག་དེ་ང་ཚོ་དེ་རྒྱལ་སྤྱི་བཅས། ད་དེ་ནི་མ་མོ་ཊ་འཇོག་ས་དེ་རེད་ཤག་ད་ང་ཚོ་མོ་ཊ་མ་གི་དང་རྒྱལ་སྤྱི་གི་མོ་ཊ་དེ་དེ་ལོ་གཞོང་པ་ཡོད་ཆོག་དེ་མོ་ཊ། ང་ཚོ་རོགས་པ་དེ་ཚོ་སླེབས་འདུག་རིན་པོ་ཆེ་ན་ཁོ་ཚོ་སླེབས་འདུག་ཅེ་ལ། སེམས་པ་སྐྱིད་པོ། སེམས་པ་སྐྱིད་པོ། མཆོད་མཇལ་ཞུ་ས་ཡག་པོ། གྲོགས་བཟང་པོ། གྲོགས་བཟང་པོ། ས་བཟང་པོ། དེ་སྣེ་ཁྲིད་པ་བཟང་པོ། ས་བཟང་པོ། མོ་ཊ་བཟང་པོ། གནས་བཟང་པོ། མོ་ཊ་བཟང་པོ། མོ་ཊ་བཟང་པོ། ཁ་ལོ་བ་བཟང་པོ། ཆ་ཚང་འཛོམས་བཞག་ད་དེ་རེད། དེ་ཅི་མོ་ཊ་དེ་རེད་ལ་ཡིན་དེ། ཁྲི་རྩེ་དགོན་པ་མཆོད་མཇལ་ཚར་སོང་། ད་ལོག་འགྲོ་གི་ཡོད། ད་ང་ཚོ་འོག་ལ་འགྲོ། ད་པར་འདི་པར་འདི་རྒྱག་པ་ར། དེ་གའི་གངས་རི། མཆོད་མཇལ་དཔེ་ཡག་པོ་ཞུ་ཡ་རག་སོང་། དངོས་གནས་མཆོད་མཇལ་དཔེ་ཡག་པོ་རག་སོང་། ད་ང་ཚོ་ཁྲི་རྩེ་དགོན་པ་མཆོད་མཇལ་ཚར། ཁྲི་རྩེ་དགོན་པ་འོག་དེ་སླེབས་དུས་ཡོད་ད་དེ་ལ་རོགས་པ་དེ་ཚོ་པར་རྒྱག་ཡིན་ལ་ད། དེ་འོག་སླེབས་དུས་ཡོད། ད་པར་རྒྱག་དགོས་རེད། དེ་གནམ་གཤིས་ཡག་པོ། དངོས་གནས་སྐྱིད་པོ་འདུག་ཨ་ལེ། ད་དེ་ཚིག་རྒྱག་འདི་གང་དེ་ཧ་གོ་སོང་། དེ་སྔོན་སིང་ཏོ་ལ་གོ་ཚུལ་ལས་སོ་དེ་ལ། དེ་བ་སྐད་དེ་ལ་ལ་རྩེ་སྤོ་ལོ་རྩེ་ས་དེ་དེ་ལ་དོ། དེ་རོགས་པ་ང་ཚོ་དེ་དེ་ཤ་ད་དེ། ཡ། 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 རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱིད་པོ་འདུག་གས། སྐྱིད་པོ་འདུག་གས། སྐྱིད་པོ་ར། སྐྱིད་པོ་ར། ཆ་ཚང་སྐྱིད་པོ་ར། སྐྱིད་པོ་ར། ང་ཚོ་སི་ཀྱང་ང་ཅིག་སླེབས་བསྡད་ཡོད་དེ། ཆ་ཚང་བསྡད་ཡོད་དེ། དེ། ཡོང་ཞིག་ང་ལ། ང་འདུག་རྒན་པ་དེ། ཡག་པོ་ཞུ་ཡ་རག་སོང་། ཁྱེད་ཀྱིས་ཐུག་འོ་མ་དེ་ཚོ་ཚིག་རྒྱག་ང་ལ་ཚིག་རྒྱག་ཅིག་ཁོ་དེ་ལ་ར་འོ་མ་དེ་ཚིག་རྒྱག་ཚིག་རྒྱག་སྐད་ཆ་དེ་མང་ཚོ་ཁྲིད་སྐད་ཆ་རྒྱུ་ནི་ཐོན་ཟེར་ག་རེ་ཐོན་སོང་། ག་ནེ་ཤ་ཐོན་སོང་། ག་ནེ་ཤ་ཐོན་སོང་ཨ་ལེ། ག་ནེ་ཤ་གི་མིང་གཞན་པ་རེད་ད། བི་ན་ཡ་ཀ། བི་ན་ཡ། ད་ང་ཚོ་གི་བི་ན་ཡ་ཀ་ལ་ཀློག་ཤོག་ར། ང་ཚོ་ག་རེ་ཟེར་ན་ད་ལྟ་འདི་ལ་ཀློག་ད་ང་ཚོ་ཚིག་རྒྱག་གཏོང་ཚར་རེད། ད་འགྲོ་དགོས་རེད་ཡང་། འགྲོ་དགོས་རེད། སྐྱིད་པོ་འདུག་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 ཚིག་རྒྱག་གཏོང་ཚར་ཡིན། བ་པ་ཆོས་རྒྱལ་འགྲོ་ཚར་ཡིན། ད་ཡང་རང་རྒྱལ་འགྲོ་འགྲོ་གི་ཡོད་ད། ཨ་མ་ན་ཅིག་ས། ལྕོག་ལང་སར། ལྕོག་ལང་སར་འགྲོ་རེད་ལ་མ་རེད། ད་དེ་གནམ་གཤིས་ཡག་པོ། གྲོགས་བཟང་པོ། ཨ་རོ་ཀི། ས་ཆ་སྐྱིད་པོ། གནམ་གཤིས་ཡག་པོ། གྲོགས་བཟང་པོ་དེ་འདྲ་རོགས་ཡོད། ཡ་ཡ། ད་ཕེབས་ཤོག་ལ་ལ་སྐྱིད་པོ་འདུག་ཡ་ད། རི་བོ་སྣ་ཚོགས་མཐོང་ཡག་འདུག་ད་སྐྱིད་པོ་འདུག་དངོས་གནས་སྐྱིད་པོ་འདུག་གནམ་གཤིས་ཡག་ཅིག་མ་རེད། སྐྱིད་པོ་འདུག་ཨ་སི་ད། ས་ཆ་རྒྱ་ཆེན་པོ། ཁོར་ཡུག་ཡག་པོ། དེ། ཡ་ད་ང་ཚོ་འགྲོ་བསྡད་ཡོད། ད་ཞྭ་མོ་ནི་མ་གོན་རང་གོན་རེད་ཤག་ཉི་མ་ཏོག་ཙམ་ཚ་པོ་འདུག་དེ་བཞིན་ས་ག་རུ་ལབ་འདུག་གདོང་པ་དེ་ཚོ། དེ་ཞྭ་མོ་གོན་དགོས་རེད་ཟེར། མ་གོན་རང་གོན་རེད་ཤག་ད་དེ་ངའི་རྒྱབ་ལོགས་ཀྱི་ཡུལ་ལྗོངས་གནམ་གཤིས་དེ་ཚོ་ཅིག་ལྟ། ད་ངའི་རྒྱབ་ལོགས་མོ་ཊ་དེ་འདྲ་སླེབས་ཀྱི་འདུག་དེ། ལྕོག་ལང་སར་ལ་ཡིན་སར། ཨོ་དེ། མཚོ་མཚོ་མཚོ་མཚོ། ཆུ་རྒྱུག་ཆུ་རྒྱུག་ཆུ། རྒྱུག་ཆུ། ཡ་ད་ང་ཚོ་དེ་རྒྱུག་ཆུ་ཡོད་ས་ཅིག་སླེབས་སོང་ལ་ཡིན། དེ་ཆུ་དེ་ད་སེང་གེ་གཙང་པོ་གི་ཆུ་རེད་ས། གངས་རིན་པོ་ཆེ་གི་ཆུ། ཆུ་དེ་འདྲའི་འདུག་དེ། དེ་ད་ང་ཚོ་དེ་སླེབས་དུས། དེ་གནམ་གཤིས་ཡག་པོ་དེ་འདྲ་ཅིག་སླེབས་ཡོད་ད། དེ། མཐའ་ནི་གངས་རི་བྱས། དེ་ཚོ་གངས་རི། གངས་རི་ད། འདི་མདུན་འདི་ལ་འདི་རྨ་བྱ་ཁ་འབབ་ཀྱི་ཆུ་རེད་བསམ། དེ་གངས་རིན་པོ་ཆེ་ནས་མར་སླེབས་ཀྱི་འདུག་དེ་མདུན་འདི་ལ་དེ་སྟོན་པའི་སྐུ་ཅིག་བཞེངས་བཞག་སྟོན་པའི་སྐུ་སེར་པོ་ཅིག་ཡང་འཇུ། གངས་རི་དེ་ནས་ཅིག་མཐོང་ཡ་འདུག་ཟམ་པ་ཅིག་འདུག་ཟམ་པ་དེ་ག་ནས་ཕར་ཤོར་ལ་སོང་། སྐྱིད་སྡུག་གང་འདྲ་ཞིག་འདུག་དེ་ནས་མར་རེ་ཡིན། ད་ཟམ་པ་དེ་ག་ནས། ཝའོ། ཟམ་པ་དེ་འོག་ལ་ཆུ་རུ་འདུག་ད་ལོ། འོག་ལ་ཆུ་རུ་ཤ། ཝའོ། འོག་ལ་ཆུ་ཆེ། དེ་འདུག་ལེ། འདུག་སྐོར་ར་ཅིག་འདུག་ལས་དུ་འདུག་ལེ། དེར་དེར་དེ། ཡ་རུམ་བཞེས། ཡ་དབང་ཆེན་ལྟོ་རྒྱ། སྐྱིད་པོ་འགའ་ལེ། ས་སྐྱིད་པོ་དེ་འདྲ་གཅིག་ལས་ར། ལེ། ལེ། བྲོ་བ་འདི་དང་སྐྱིད་པོ། མི་ཤེས་དེ་རྫིག་འདུག་ད། མི་ཤེས་སྐད་གྲགས་ཆེ། ར་སྟངས་ང་ཚོ་མོ་ར་ཕ་གི་དོ། ད་ཁྲི་ཟུར་མགོན་པོ་ཆོས་རྒྱལ་གྲོ་ཆ་ཚང་ཆེ་ཚང་ཡིན། ད་སང་ལང་ཅི་ལ་ཁ་ལག་ཟ་ཡ་རེད་ཤི་ཏེ། ཁ་ལག་ཅིག་ཟ། ར་ཅིག་བཀག་སོང་། ར་ཅིག་དེ། ད་ང་ཚོ་མོ་ར་དེ་བཞག་ཡོད་ད། དེ་ནས་ཚུར་སླེབས། དེ་ཟ་ཁང་དེ་འདྲ་ཞིག་འདུག་ཡིན་ནའི་སྒོ་བྱང་ལ་གལ་གང་ཞིག་མི་འདུག་ད་དེ་ན་ཁ་ལག་ཟ་ཡ་རེད་ཤི། ད་དེ་ན་ཁ་ལག་ཅིག་ཟ། མོག་མོག་ཐུག་པ་ཡོད་རེད་ཟེར། འོ་དེ། པ་ཝང་རེད་ལ་ཟེར། ཁ་ལག་ཅིག་ཟ། ད་ཁ་ལག་ལས་སོང་། ཁ་ལག་ཟ་རེད་ལ་ཡིན། ཞལ་ལག་མཆོད་དེ་འདུག་ལས། དེ་རིང་ད་དང་། གཉིས་ཀ་ཡོད་མ་ར། དང་པོ། གཉིས་ཡོད་པ་རེད། ཁ་ལག་ཟ་ཚར་ཡིན། ད་ཡང་འགྲོ་དགོས་རེད། ཁ་ལག་ཟ་ཁང་འདི་ཁ་ལག་ཡག་པོ་འདུག་ད། རྒྱབ་ལོགས་བསྡད་ས་ལ་སྐྱིད་པོ་འདུག་ཁ་ལག་ཡག་པོ་འདུག་ཁ་ལག་ཡག་པོ་འདུག་ད་ང་ཚོ་འགྲོ་ཡ་རེད། ད་འགྲོ་ཡ་རེད་ད། ཝའོ། ཝའོ། དེ་འདྲའི་སྐྱིད་པོ་ལས་ཤག་ས་ཆ། མཐའ་དེ་རི་བོ་དང་མཚོ་དང་། དངོས་གནས་དྲང་གནས་སྐྱིད་པོ་འདུག་སྐྱིད་པོ་འདུག་ད་ན་ལས་བོད་ཀྱི་ས་གཅིག་པ་གཅིག་རྐྱང་རོ། གངས་རི་ཁ་ལ་འགྲོ་ཡ་རེད་ཅེས། ད་དེ་མི་དེ་གི་མི་ཤེས་རྫིག་པོ་ཅིག་གོན་ཤག་དེ་འགྲོ་དུས་ང་ཚོ་དེ་ལམ་ཁ། རི་སྒང་ལ་གངས་རི་བྱས། ད་འདི་ཡང་གཞིས་གྲོང་འདི་སྐྱིད་པོ་ཧོ་འདུག་ད། ལྕང་མ་ལྕང་ཉག་རེད་ཤག་ད་དེ་ལ་སྟོན་པ་སྐུ་ཆེན་པོ་ཞིག་འདུག་རོ་བ་ང་ཚོ་བི་གི་འགྲོ་འདུག་ད་འདི་གང་རེད། ཡ་ད་འདུག་སེ་རི་སྒང་ལ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་འདུག་སྐྱིད་པོ་འདུག་དངོས་གནས། གནམ་གཤིས་དེ་ཚོ་ཡག་ཅིག་མ་རེད། དེ་འདྲའི་འགྲོ་ས་འདུག་སྐྱིད་པོ་འདུག་མདུན་འདི་ལ་མཎྜལ་ཅིག་ཕུལ་གྱི་འདུག་སྟོན་པ་སྐུ་ཡོད་ཆེན་པོ་ཅིག་འདུག་ད་དེ་ནི་མ་དེ་ཚོ། ཆེན་པོ་དེ་ག་རེ་ཡོད། སློབ་གྲྭ་དེ་ག་རེ། སློབ་གྲྭ་དེ། ཡ་ད། ད། སྐྱིད་པོ་ཞིག་ད་བསྟན་པ་སྐུ་སྐྱབས་སུ་མཆི། ད་འགྲོ་དགོས་རེད། ད་སྤི་ཏོག་དགོན་པར་ཡིན་ན་ཅིག་འགྲོ་དགོས་རེད། སྤི་ཏོག་དགོན་པ། དེ་ནས་ཡར་འགྲོ་བ་ཡིན་ན་སྤི་ཏོག་དགོན་པ་ཡོད་རེད། སྤི་ཏོག་དགོན་པ། སྤི་ཏོག་དགོན་པ་ཅིག་འགྲོ་ཡ་ཡིན། ལགས་སོ། ད་རྒན་དབང་ཆེན་ཁོ་རང་ལས། ད་ཆོས་འབྲེལ་ཚར་སོང་། སྟོན་པ་སྐུ་ཆེན་པོ་དེ་ད་མར་ལོག་དེ་ཡོད། ཡ་ད་དགོན་པ་འདི་ལ་མཆོད་མཇལ་འགྲོ་ཡ་རེད་ཤག་དང་པོ། འདི་ནས་ཕར་ལོག་ཡ་ཡིན་ས་རེད། དགོན་པ་ཅིག་འདུག་དེ་ལ། དགོན་པ་དེ་འགྲོ་ནི་ཕར་ལོག་ཡ་རེད་དེ། དེ། ཡ་ད། བ་ཀུ་ལ། དགོན་པ། བ་ཀུ་ལ་དགོན་པ། དེ་བྱས། ཨ་ནི། བ་ཀུ་ལ་གནང་ཐང་། དེ་དོ་རིན་པོ་ཆེ་གནང་ཐང་དེ། ད་ང་ཚོ་དེ་མཆོད་མཇལ་སླེབས་དུས་ཡོད། ད་དེ་ནས་ད་ཡུལ་ལྗོངས་ངོ་ནས་འགྱུར་དང་། ད་འགྲོ་དུས་ཡོད། ད་དེ་རིང་མཆོད་མཇལ་ཡག་པོ་འགྲོ་ཡ་རག་སོང་། ད་བ་ཀུ་ལ་གནང་ཐང་རྒྱབ་ལོགས་ལ་འདུག་བ་ཀུ་ལ་དགོན་པ་མཆོད་མཇལ་སླེབས་དུས་ཡོད་དེ། རྒྱ་ལ། ཀོ་ཧྥི་ཡོད་དམ་མི་འདུག་ད་དེ་དགོན་པ་ནང་ལོགས་ལ་འགྲོ་ས་གང་ལ་ད་ཨ་མ། དེ་འདྲ་ཞིག་བོད་དགོན་པ་འདྲ་བོ་རེད་ཤག་དེ་དེ་ནང་ལོགས་འགྲོ་གི་ཡོད། ང་ཚོ་ཡང་། བོད་དགོན་པ་ནང་བཞིན་རེད། དངོས་གནས་རེད་ཤག་བོད་དགོན་པ་ནང་བཞིན་རེད་ཤག་དེ། བོད་དགོན་པ་ནང་བཞིན་རེད་ཤག་བོད་དགོན་པ་ནང་བཞིན་རེད་ཤག་ཡ་ད་བ་ཀུ་ལ་དགོན་པ་འདུག་སེ་མཆོད་མཇལ་ཞུས་ཚར་ཡིན། ད་དེ་ནས་མར་ཡུལ་ལྗོངས་སྐྱིད་པོ་ཞེ་པོ་འདུག་དངོས་གནས་དྲང་གནས། བ་ཀུ་ལ་དགོན་པ་མཆོད་མཇལ་ཞུས་ཚར་ཡིན། ང་ཚོ་ད་དེ་ནས་ཕར་སྐོར་ར་ཅིག་འགྲོ། ཨ་ནི་ཡར་ལོག་འགྲོ་ཡ་ཡིན། ལགས་སོ་རྣམ་ལྷན་རྒྱས། ཞུས་ཚར་ཡིན། བ་ཀུ་ལ་དགོན་པ་མཆོད་མཇལ་ཞུས་ཚར་ཡིན། ད་མར་ལོག་དེ་རེད། དེ་རྒྱ་ལ་ལ་དགོན་པ་དེ་རྒྱ་ལ་དེ་རོགས་པ་ཚོ་ཞུ་བཤད། དེ་ནས་ཕར་བ་ཀུ་ལ་གནང་ཐང་འོ་དེ་བྱས། ད་ད་ལྟ་ཆུ་ཚོད་འདྲ་བྱས་པ་ཡིན་ན་ཆུ་ཚོད་5་ཕྱེད་ཀ་ཟིན་འགྲོ་འདུག་ད་དེ་རིང་ཞོགས་ཀས་ཆུ་ཚོད་9་པ་ནས་འགྲོ་དེར་ད་ང་ཚོ་མཆོད་མཇལ། ཨོ་ཡ། ད་དེ་འདྲ་རེད་ཤག་བ་ཀུ་ལ་དགོན་པ་མཆོད་མཇལ་ཞུས་ཚར་ཡིན། ད་ལོག་དེ་ཡོད་ད། དེ། ད་འགྲོ་ཅི་ལ་ས་སོ། དེ་འོག་ལ་དམག་ཁང་ཡིན་ས་རེད། དེ་བ་ཀུ་ལ་དགོན་པ་དེ་ད། དེ་ནས་མཆོད་མཇལ་ཞུས་ཚར་ནས་ཚར་ཡིན། ད་ཡོད་ས་བ་ཀུ་ལ་གནང་ཐང་། དེ་རྒྱ་ནོར་ལ་བ་ཀུ་ལ་གནང་ཐང་རེད་ཤག་ད་དེ་ནས་ཡར་འགྲོ་དེ་ཡོད་ང་ཚོ། དེ་ནས་ཡར་འགྲོ་དེ་ཡོད་ད། སྐྱིད་པོ་འདུག་ཅེ་ད། སྐྱིད་པོ་འདུག་སྐྱིད་པོ། སྐྱིད་པོ་འདུག་སྐྱིད་པོ། ད་དེ། ད་ཚོ་ད་ལོག་འགྲོ་གི། ད་ལོག་འགྲོ་དུས་ཡོད་ཅེ་ད་དེ། ལོག་འགྲོ་དུས་ད། ད་དེ། སི་ཀའི་སྒང་ཁོར་ཡུག་ཡག་པོ་འདུག་ལེ། མེ་ཏོག་འདྲ་མིན་སྣ་ཚོགས་འདུག་དེ་དེ་ཡི་གང་ཀུ་ཤུ་འདུག་ཀུ་ཤུ་ཀུ་ཤུ། APPLE apples། ཀུ་ཤུ་འདུག་ཀུ་ཤུ། ང་ཚོ་ཚིག་ཇ་ཁང་དེ་ན་ཚིག་ཇ་ཅིག་འཐུང་། आज पानी आ गया है। ཏི་ཏི་ཏི། ང་ཚོ་ཚིག་ཇ་ཁང་དེ་འགྲོ་ཡིན་པ་ད་ལྟ། དེ་ནི་མ་དེ་དེ་ལ་མ་ཎི་ལྷ་ཁང་ཅིག་འདུག་ད་ཡར་ལོག་འགྲོ་ཡ་ཡིན། ད་ནི་ཆུ་ཚོད་ག་ཚོད་རེད། དགོང་དག་ཆུ་ཚོད་8་དང་7་དེ་ཆགས་ཟིན་འགྲོ་ཐུབ། དེ་རེད་ཤག་ཡ་རྒྱལ་སྤྱིའི་མོ་ཊ་སླེབས། མོ་ཊ་སླེབས་སོང་། ང་ཚོ་དེ་རིང་མོ་ཊ། ད་ཡ་ད་ཡར་ལོག་འགྲོ་ད། ད་ཡར་མགྲོན་ཁང་ལ་ཡར་ལོག་རྒྱུ། མགྲོན་ཁང་ལ་ཡར་ལོག་རྒྱུ་ད། ད་མགྲོན་ཁང་ལ་ཡར་ལོག་རྒྱུ་ད། ཡ་རྒན་དབང་ཆེན། མགྲོན་ཁང་ལོག་ཡ་ར་ད། ད་མགྲོན་ཁང་ནང་འགྲོ་ཡ་ར། ད་མགྲོན་ཁང་འགྲོ་ཡ་རེད། ད་དགོང་དག་མཚན་མོ་གི་གླེ་གི་ཁྲོམ་ར་ནང་ལོགས་ལ་འགྲོ་བསྡད་ཡོད། དེ་སྐྱིད་པོ་ཞེ་པོ་འདུག་དངོས་གནས། དེ་ད་དེ་རིང་ཉི་མ་གཅིག་ལ་དྭགས་ཀྱི་རྒྱལ་ས་གླེ་ནང་ལོགས་ཀྱི་ད་དགོན་པ་དང་ཆ་ཚང་ལ་མཆོད་མཇལ་ཕྱིན་པ་ཡིན། ད་དགོང་དག་དེ་ལ་གླེ་གི་ཁྲོམ་ར་དེ་ལ་སླེབས་བསྡད་ཡོད་ད། ཡ། ཁྲོམ་ར་སྐྱིད་པོ་ཞེ་པོ་འདུག་རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ང་རང་གིས་ད་གིན་མཇུག་སྡོམ་ཅིག་བྲིས་པའི་སྐད་ཆ་ཡིན། ཡིན་ནའང་མཇུག་སྡོམ་དེ་ཏག་ཏག་ཅིག་རེད་མ་སོང་། ད་ཡང་ཚུར་སླེབས་ནས་ད་གླེ་གི་ཁྲོམ་ར། ལ་དྭགས་ཀྱི་རྒྱལ་ས་གླེ་གི་ཁྲོམ་ར་ལ་ཅིག་དགོང་དག་ཁ་ལག་དང་ཞོ་ཏོ་ཨ་ནི་ཏོག་ཙམ་ཅིག་འཆམ་ག་སླེབས་ཡིན་པ། འོ་དེ་མཇུག་སྡོམ་འདི་དེ་ལ་བྲིས་ཡ་ཡིན། ད་དེ་ནས་ཡང་གཟིགས་པ་ཡིན་ན་ངའི་རྒྱབ་ལོགས་ལ་གླེ་གི་ཁྲོམ་ར་འདི་རེད། ཁྲོམ་ར་སྐད་གྲགས་ཆེན་པོ་དེ། དེ་ནས་ཡང་ཁྲ་ཏིང་ཏིང་རེད་ཤག་ད་དེ་རིང་དམིགས་བཀར་ནས་དགེ་ཆེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་གནས་ལ་དྭགས་ཀྱི་རྒྱལ་ས་གླེ་ནང་ལོགས་ཀྱི་ད་དགོན་པ་ཁག་དང་ཨ་ནི་མང་པོ་ཅིག་ལ་མཆོད་མཇལ་དཔེ་ཡག་པོ་ཁྲིད་སོང་། བཀའ་དྲིན་ཆེ་གནང་། ང་ཚོ་ཆ་ཚང་གི་ཚབ་ཞུས་ཏེ་བཀའ་དྲིན་ཆེ་གནང་ཞུ་ཡ་ཡིན། ད་ཁྱོད་སྐུ་ལས་ཁག་སོང་། ཨ་ནི་བཀའ་དྲིན་ཆེ་གནང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་ད་ལྟ་དེ་གླེ་གི་ཁྲོམ་ར་དེ་ལ་སླེབས་བསྡད་ཡོད། ཁྲོམ་ར་དེ་སྐྱིད་པོ་ཞེ་པོ་འདུག་དངོས་གནས་དྲང་གནས། འོ་ལགས་སོ། དེ་རྣམ་པ་ལྷན་རྒྱས། ད་སང་ཉིན་ང་ཚོ་ག་པར་འགྲོ་ཡ་ཡིན་ལབ་ན། ནུབ་ར་ལབ་ཡ་དེ་ས་ཆ་དེ་ལ་འགྲོ་ཡ་ཡིན། དེ་ཡང་སང་ཉིན་གྱི་བརྙན་ཐུང་དེ་ལ་མཇལ་ཡོང་། ཨ་ནི་སང་ཉིན་གྱི་བརྙན་ཐུང་གང་མང་མང་བཟོ་ཡ་ཡིན། བརྙན་ཐུང་དེ་ལ་སྤྲོ་པོ་ཡིན་པའི་རེ་བ་ཡོད། ལགས་སོ། རྣམ་ལྷན་རྒྱས། ལགས་སོ། བཀྲ་ཤིས་བདེ་ལེགས། གླེ་གི་ཁྲོམ་ར། གླེ་གི་ཁྲོམ་ར། ང་ཚོ་དེ་ཁ་ལག་ཟ་ཡ་ཡིན། ཟ་ཁང་། ཡ། རྣམ་པ་ལྷན་རྒྱས། སྐྱིད་པོ་རེད་བ། དེ་ང་ཚོ་ཁ་ལག་ཟ་བ་ར། ཟ་ཁང་ནི་ན། ཁ་ལག་ཟ་ག་ལེ་ཡིན། ཁ་ལག་ཟ་ག་ཨོ་ཁེ་ཨོ་ཁེ།